What's up, YouTube people? Welcome back to my channel again. ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་རིང་བརྙན་ཐུང་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་རྒྱ་གར་མི་སེརའམ་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་ཊི་ལབ་རེད་བ། འདི་ག་འདྲས་བཟོ་གི་མེད་སྐོར་ལ་ཡ་འདུག་ཞིབ་ཕྲ་འགྲེལ་བཤད་རྒྱག་ཡ་ཡིན། རྩ་བའི་རྒྱ་གར་ནང་ལོགས་ལ་ཡ་ཕྱི་སྐྱོད་ལག་ཁྱེར་ཡིག་ཚང་པཱ་སི་པོར་ཊི་སེ་ཝ་ཀེན་དྲ་37ལྷག་ཙམ་ཡོད་རེད་བ། ཨ་ནི་ག་པར་ཕྱིན་པ་ཡིན་ནའི་འགྲོ་སྟངས་གཅིག་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ང་རང་ཀར་ན་ཊ་ཀ་མངའ་སྡེ་སྦེང་ལོར་རྒྱལ་ས་ལ་ཡ་འདུག་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་གལ་སྲིད་སྦེང་ལོར་རྒྱལ་ས་ལ་ཡ་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་ཊི་བཟོས་པ་ཡིན་ན་ཨ་ནི་བཟོ་སྟངས་ག་འདྲས་ཡོད་མེད་འདུག་མ་ཞིབ་ཕྲ་འགྲེལ་བཤད་རྒྱག་ཡ་ཡིན། དྲ་ཚིགས་ག་པར་འགྲོ་དགོས་ཡོད་མེད། ཡིག་ཚང་ག་པར་འགྲོ་དགོས་ཡོད་མེད། སུ་ཐུག་དགོས་ཡོད་མེད། ཡིག་ཆ་ག་རེ་གྲ་སྒྲིག་བྱེད་དགོས་ཡོད་མེད། དུས་ཚོད་ག་ཚོད་འགོར་དགོས་ཡོད་མེད། ཆ་ཚང་ཞིག་འདུག་མ་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ཐུགས་ཕན་གསོས་ཀྱི་འདུག་བསམ་ན་ནི་མགོ་ནས་གཞུག་གུ་བར་དུ་གཟིགས་རོགས་གནང་། ཨ་ནི་སོ་སོའི་རོགས་པ་ནང་ལོགས་ལ་ཡ་བརྒྱུད་སྐུར་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་། སྤྱིར་བཏང་ནས་རྒྱ་གར་ནང་ལོགས་ལ་ཡ་ཕྱི་སྐྱོད་ལག་ཁྱེར་ཁག་མ་འདྲ་བ་བཞི་ཡོད་རེད། གཞུང་འབྲེལ་མི་སྣ་ཚོ་གིས་བེད་སྤྱོད་བྱེད་དེ་ཡ་དཀར་པོ་ཅིག་ཡོད་རེད། སྐུ་ཚབ་དོན་གཅོད་ཁག་གིས་བེད་སྤྱོད་བྱེད་དེ་ཡ་དམར་སྨུག་ཅིག་ཡོད་རེད། རྒྱ་གར་མི་སེར་དཀྱུས་མས་བེད་སྤྱོད་བྱེད་དེ་ཡ་སྔོ་ནག་ཡོད་རེད། ཨ་ནི་ང་རང་ཚོ་བོད་པས་བེད་སྤྱོད་བྱེད་དེ་ཡ་མཐེབ་སེར་པོ་ཡོད་རེད་བ། ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་ཊི་བཟོ་ཡ་གི་བརྒྱུད་རིམ་ཆ་ཚང་ཞིག་དྲ་ཐོག་ཐོག་ནས་འདུག་བྱེད་དགོས་ཀྱི་ཡོད་རེད། ད་རྒྱ་གར་གཞུང་གི་དྲ་ཚིགས་www.passportindia.gov.in འདི་ནང་ལོགས་ལ་ཡ་ཁྱེད་རང་གློག་འཕྲིན་བརྒྱུད་བྱས་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། སོ་སོ་གི་ཁ་བྱང་རེད། ད་ག་ནང་བཞིན་གྱི་སྙན་ཞུ་རྒྱག་དགོས་ཀྱི་ཡོད་རེད། གལ་སྲིད་དབྱིན་ཇི་ཁྲ་ལ་ཕྲན་བུ་ཤེས་ཀྱི་ཡོད་པ་ཡིན་ན་ར་འདི་ཚང་མ་བྱེད་ཡ་དཔེ་སྟབས་བདེ་བོ་ལས་སླ་བོ་བཟོས་འདུག་ར། ཡིན་པ་ཡིན་ན་འདི་ནང་ལོགས་ལ་ཡ་དོ་སྣང་བྱེད་དགོས་ཡ་གསུམ་ཡོད་རེད། དང་ཤོས་དེ་ལ་ཡ་fresh passport ཨ་ནི་reissue passport ལབ་བྱས་གདམ་ཁ་གཉིས་སླེབས་ཀྱི་རེད། ཨ་ནི་གསར་པ་བཟོ་མཁན་ཡིན་པ་ཡིན་ན་ཐེངས་མ་དང་པོ་བཟོ་མཁན་ཡིན་པ་ཡིན་ན་fresh passport འདི་གནས་མེད་འདི་ངེས་པར་དུ་མ་བརྗེད་པ་གནང་དགོས་རེད། ཨ་ནི་འདི་ལས་གལ་ཆེ་ཡ་འདི་འོག་དེ་ལ་ཡ་surname གི་གདམ་ཁ་ཞིག་སླེབས་རེད། ཨ་ནི་ང་ཚོ་བོད་པ་མང་ཆེ་ལ་ཡ་surname ཁྱད་མིང་འདི་མི་འདུག་ཨ། དཔེར་ན་ཆ་བཞག་ན་ངའི་མིང་བསྟན་འཛིན་རིག་བཟང་རེད་བ། ཨ་ནི་ཕ་གིའི་སྙན་ཞུ་ནང་རྒྱང་བའི་སྐབས་སུ་བསྟན་འཛིན་འདི་ངེད་ཀྱི་first name ཆགས་ཀྱི་རེད། ཨ་ནི་རིག་བཟང་འདི་ངེད་ཀྱི་surname ཆགས་ཀྱི་རེད། རྗེས་མ་མ་འོངས་པ་ཕྱི་རྒྱལ་རྒྱལ་ཁབ་ལ་ཡ་འདུག་འགྲིམ་འགྲུལ་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་རྒྱལ་ཁབ་ལ་ཡ་འདུག་གནས་སྡོད་བྱེད་ཡ་ཡིན་པ་ཡིན་ན་འདི་surname འདི་ཕལ་ཆེར་བེད་སྤྱོད་ཆེན་པོ་ཡོད་ས་རེད་ཅེས་ཞུ་ཡ་ཡིན། དོ་སྣང་བྱེད་དགོས་གསུམ་པ་ཅིག་ཡོད་རེད་བ། ཨ་ནི་འདི་non ECR category ལབ་ཅིག་ཡོད། འདི་ལ་ཡ་མནན་ཡ་འདི་མ་བརྗེད་པ་གནང་དགོས་རེད། གལ་སྲིད་འདི་མནན་མ་ཐུབ་པ་ཡིན་ན་ཁྱེད་རང་ལ་ཡ་ECR གི་མོར་འདི་ཁྱེད་རང་གི་ཕྱི་སྐྱོད་ལག་ཁྱེར་སྒང་ལ་ཡ་ཐེབས་སོང་ན་ཨ་ནི་འདི་རྗེས་མ་དཀའ་ངལ་མང་པོ་འཕྲད་ཀྱི་རེད། དམིགས་བསལ་ཕྱི་རྒྱལ་རྒྱལ་ཁབ་སྒང་ལ་ཡ་འགྲིམ་འགྲུལ་བྱེད་པའི་སྐབས་སུ་ཡང་ཉེན་རྟོག་པ་འགྲམ་ནས་ཤོག་གུ་ལེན་དགོས་ཡ་དང་ད་ལྟ་ང་ཚོ་IC འཁྱེར་བྱས་ཕྱི་རྒྱལ་ཁག་ལ་ཡ་འགྲིམ་འགྲུལ་བྱེད་པའི་སྐབས་སུ་ཤོག་གུ་ལེན་དགོས་ཡ་གི་རྙོག་དྲ་མང་པོ་ཞིག་འདུག་འདི་གཅིག་པ་གཅིག་རྐྱང་ཡོང་གི་རེད་ཅེས་ཞུ་ཡ་ཡིན། བྱས་ཙང་non ECR category འདི་གདམ་ཡ་འདི་མ་བརྗེད་པ་གནང་དགོས་རེད་ཅེས་ཞུ་ཡ་ཡིན། སྙན་ཞུ་ཆ་ཚང་བཀང་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་གཞུང་ལ་ཡ་དྲ་ཐོག་བརྒྱུད་བྱས་སྒོར་མོ་2000ཞིག་འདུག་སྤྲད་དགོས་ཀྱི་རེད། ཨ་ནི་སྒོར་མོ་2000འདི་སྤྲད་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་Passport Seva Kendra ག་པར་གདམ་གྱི་ཡོད་ནའི་ར་དེ་ལ་ཡ་འཛོམས་དུས་appointment དུས་ཚོད་ཅིག་ལེན་དགོས་ཀྱི་རེད། ཨ་ནི་ཀར་ན་ཊ་ཀ་མངའ་སྡེ་སྦེང་ལོར་རྒྱལ་ས་ལ་ཡ་བཟོ་གི་ཡོད་པ་ཡིན་ན་ལཱལ་བཱག་ལྡུམ་རའི་གི་ཟུར་ལ་ཡོད་པའི་Passport Seva Kendra དེ་སྟབས་བདེ་ཤོས་ཡོད་རེད་ཅེས་ཞུ་ཡ་ཡིན། འགྲོ་ལམ་ཐོག་ནས་མེ་ཊོ་བརྒྱུད་ནས་འགྲོ་ནའི་འགྲིག་གི་རེད། སོ་སོ་མོ་ཊ་ཡོང་པ་ཡིན་ནའི་དཔེ་སྟབས་བདེ་བོ་ཡོད་རེད་ཅེས་ཞུ་ཡ་ཡིན། དྲ་ཐོག་ནས་སྙན་ཞུ་རྒྱག་ཚར་བའི་རྗེས་ལ་ཡ་ཁྱེད་རང་ངོས་ནས་གྲ་སྒྲིག་བྱེད་དགོས་ཀྱི་ཡིག་ཆ་གལ་ཆེན་པོ་ཁག་གསུམ་ཡོད་རེད། དང་པོ་དེ་ལ་ཡ་ཁྱེད་རང་གི་ཅིག་སྐྱེས་ཚེས་ལག་ཁྱེར། གཉིས་པ་དེ་ལ་ཡ་ཁྱེད་རང་གི་ཅིག་འཛིན་གྲྭ་10པ་ཐོན་པའི་ལག་ཁྱེར། ཨ་ནི་གསུམ་པ་དེ་ལ་ཡ་ཁྱེད་རང་གི་ཅིག་ཨ་དྷར་ཀར་ད་ལྟ་གནས་སྡོད་བྱེད་ས་གི་ཁ་བྱང་ཡོད་ཀྱོག་གི་ཨ་དྷར་ཀར་ཅིག་ཡིན་གཅིག་མིན་གཅིག་གྲ་སྒྲིག་བྱེད་དགོས་རེད། འདི་ཚོ་ཡིག་ཆ་གསུམ་འདི་ད་ཁྱེད་རང་གི་ཅིག་སྐྱེས་ཚེས་ཁུངས་སྐྱེལ་རེད། ད་ག་ནང་བཞིན་ཁ་བྱང་ཁུངས་སྐྱེལ་བྱེད་པའི་སྐབས་སུ་ཕན་ཐོགས་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་ཞོར་ལ་ཡ་ད་དྲ་ཐོག་བརྒྱུད་ནས་སྙན་ཞུ་རྒྱག་རྒྱུ་དང་ད་ག་ནང་བཞིན་སྒོར་མོ་2000གི་དངུལ་བྱུང་འཛིན་དང་ད་ག་ནང་བཞིན་གྱི་འཛོམས་དུས་appointment བཟོ་རྒྱུ་གི་ཡིག་ཆ་ཆ་ཚང་ཅིག་འདྲ་བཤུས་བྱས་བྱས་ཁྱོད་རང་ངོས་ནས་གྲ་སྒྲིག་བྱས་བྱས་ཨ་ནི་ཕ་གིའི་Passport Seva Kendra ལ་འདུག་འཁྱེར་འགྲོ་ན་ཨ་ནི་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། ཁྱེད་རང་appointment ཉིན་མོ་ལ་ཡ་འདུག་ཕ་གིའི་Passport Seva Kendra ལ་འགྲོ་གི་རེད་བ། གལ་སྲིད་ཆུ་ཚོད་10དང་སྐར་མ་15ཡིན་པ་ན་10པ་གཡས་གཡོན་དེ་འོག་ལ་ཡ་ཕ་གིའི་Passport Seva Kendra ལ་སླེབས་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། ཆུ་ཚོད་7པ་8པ་དང་འགྲོ་སྔ་པོ་འགྲོ་ནས་བེད་སྤྱོད་ཟེར་མཁན་ཡོད་མ་རེད། ཁ་ལ་ནང་ལོགས་བཏང་གི་མ་རེད། 10དང་སྐར་མ་15ཏག་ཏག་ལ་ཡ་སྒོ་སྲུང་གི་ནང་ལོགས་ལ་ཡ་འདུག་སྐད་བཏང་གི་རེད། དང་པོ་སྒོ་སྲུང་ངོས་ནས་ལུས་བཤེར་བྱེད་ཀྱི་རེད། ཨ་ནི་འདི་བྱས་ཚར་བའི་རྗེས་ལ་ཡ་ད་ཡིག་ཚང་ཨ་མ་གི་ཕྱི་ལོགས་དེ་ལ་ཡ་དྲུང་ཡིག་ཁག་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་ཁྱེད་རང་གི་ཅིག་སྙན་ཞུ་ཞུ་དག་བྱེད་དགོས་རེད། སྙན་ཞུ་ཞུ་དག་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ལ་ཡ་འདུག་ཊོ་ཀན་ནམ་བར་ཞིག་སྤྲད་ཀྱི་རེད། ཊོ་ཀེན་ནམ་བར་འདི་ལེན་བྱས་ཨ་ནི་འདུག་ཡིག་ཚང་ཨ་མ་ནང་ལོགས་ལ་ཡ་འཛུལ་ཡས་རེད། ཡིག་ཚང་ཨ་མ་ནང་ལོགས་ལ་ཡ་ཚན་པ་གསུམ་ཡོད་རེད། ABC་ལབ་བྱས། ཨ་ནི་དང་ཤོས་འདི་ཁྱེད་རང་ཚན་པ་B། ཀའུན་ཊར་B་ལ་ཡ་འདུག་འགྲོ་དགོས་རེད། ཨ་ནི་ཀའུན་ཊར་B་འདི་པོ་རོ་སེ་སིང་ཀའུན་ཊར་ལབ་རེད། ད་ལྟ་Tata Consultancy Services་ངོས་ནས་ཁོ་རང་ཚོ་གིས་ད་དྲ་ཐོག་བརྒྱུད་ནས་ཁྱེད་རང་གི་ཅིག་སྙན་ཞུ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ཁྱེད་རང་པར་རྒྱག་ཡ་ད་ག་ནང་བཞིན་མཛུབ་ཐེལ་ལེན་ཡ་ཆ་ཚང་ཅིག་ཁོ་རང་ཚོ་དེ་གནང་གི་རེད། ཨ་ནི་སྔོན་མ་སྙན་ཞུ་རྒྱང་བའི་སྐབས་སུ་ནོར་འཁྲུལ་ཤོར་ཡོད་ན་བཟོ་བཅོས་བྱེད་ཡ་གི་ད་གོ་སྐབས་མཐའ་མ་འདི་དེ་ལ་ཡོད་རེད་ཅེས་ཞུ་ཡ་ཡིན། ད་ནང་བཞིན་ཁྱེད་རང་གི་ཅིག་ཕྱི་སྐྱོད་ལག་ཁྱེར་གྱི་རྒྱབ་ཤ་ཉོ་ཡ་ཡིན་པ་ནས་ཁོ་རང་ཚོ་ཉོ་ཡ་ཡོད་རེད། སྒོར་མོ་600 700་རེད། ཨ་ནི་འདི་བདུན་ཕྲག་གཅིག་ནང་ལོགས་ཁྱེད་རང་ཁ་བྱང་ལ་ཡ་འདུག་སླེབས་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་དེ་ཚར་བའི་རྗེས་ལ་ཡ་ཨ་ནི་ཕ་གི་ཚན་པ་གཉིས་པ། ཀའུན་ཊར་A་ལ་ཡ་འདུག་བཏང་གི་རེད། ཀའུན་ཊར་A་ལ་ཡ་སླེབས་ཚར་བའི་རྗེས་ལ་ཡ་སོ་སོའི་ཊོ་ཀེན་ནམ་བར་གཞི་བཟུང་འདུག་སྒུག་བསྡད་ཡ་རེད། ཨ་ནི་སོ་སོའི་ཊོ་ཀེན་ནམ་བར་སླེབས་སོང་ན་ཨ་ནི་གཞུང་ཞབས་པ་འདུག་ཐུག་ག་འགྲོ་ཡ་རེད། ད་གཞུང་ཞབས་པ་འདི་ལ་ཡ་Application Verification Officer་ཟེར། ཁོ་རང་གཞུང་ཞབས་པ་རེད། འདི་ཡིན་དུས་ཙམ་པ་ལ་ཡ་ཁོ་རང་ལ་ཡ་ཁྱེད་རང་གི་ཅིག་སྙན་ཞུ་རྩིས་མེད་བཏང་ཡ་གི་དབང་ཆ་ཆ་ཚང་ཡོད་རེད། བྱས་ཙང་ཁྱེད་རང་གི་ཅིག་དྲ་ཐོག་ཐོག་ནས་སྙན་ཞུ་རྒྱག་ཕྱོགས་དེ་ཁོ་རང་ཚོ་གིས་འདུག་ཞུ་དག་བྱེད་ཀྱི་རེད། ད་ག་ནང་བཞིན་དྲི་བ་དྲིས་ཀྱི་རེད། བྱས་ཙང་སྐད་ཆ་ཡག་བཤད། རྣམ་འགྱུར་ཡག་བསྟན་ན་ཁྱེད་རང་ཚོ་ལ་ཡ་ཁེ་ཕན་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་ཞུ་དག་ཚར་བའི་རྗེས་ལ་ཡ་ཨ་ནི་ཀའུན་ཊར་གསུམ་པ་ལ་ཡ་འདུག་ཕེབས་རོགས་གནང་ཞེས་ལམ་སྟོན་བྱེད་ཀྱི་རེད། ཨ་ནི་ཀའུན་ཊར་གསུམ་པ་འདི་Granting Zone་ཟེར། Granting Zone་ལབ་དུས་ཙམ་པ་ལ་ཡ་ཕྱི་སྐྱོད་ལག་ཁྱེར་ད་ཁྱེད་རང་ལ་རག་གི་རེད་མ་རེད་ལབ་ནས་ཐག་ཆོད་མཁན་གྱི་གཞུང་ཞབས་པ་ཚོ་རེད། ཡིན་པ་ནས་ང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་ཅིག་འགྲོ་སྟངས་ཏིས་མ་འདྲ་འདུག་ནམ་རྒྱུན་རྒྱ་གར་མི་སེར་དཀྱུས་མ་ཡིན་པ་ཡིན་ན་ཀའུན་ཊར་གསུམ་པ་ནས་ཨ་ནི་ཁྱེད་རང་ལ་ཡ་པཱ་སི་པོར་ཊི་རག་གི་ཡོད་མེད་ཀྱི་ཐག་གཅོད་བྱེད་ཀྱི་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཡ་ཁོ་རང་ཚོ་ངོས་ནས་སྙན་ཞུ་ཞུ་དག་བྱེད་ཀྱི་རེད། ད་ག་ནང་བཞིན་ཀམ་པུ་ཊར་ནང་ལ་ཡ་ཐོ་རྒྱག་གི་རེད། ཐོ་རྒྱག་ཚར་བའི་རྗེས་ལ་ཡ་ཡིག་ཚང་ནང་ལོགས་ལ་ཡ་སྐུ་ངོ་ལགས་ཡོད་རེད། དེ་ལ་ཡ་ཐུག་ག་འགྲོ་གི་རེད་ཞེས་བྱས་འདུག་ལམ་སྟོན་བྱེད་ཀྱི་རེད། ཨ་ནི་སྐུ་ངོ་ལགས་ཐུག་ཚར་བའི་རྗེས་ལ་ཡ་སྐུ་ངོ་ལགས་ཀྱིས་ད་ག་ནང་བཞིན་དྲི་བ་དྲིས་གནང་གི་རེད། དྲི་བ་དྲིས་ཚར་བའི་རྗེས་ལ་ཡ་སྙན་ཞུ་ཞུ་དག་བྱེད་ཀྱི་རེད། སྙན་ཞུ་ཞུ་དག་བྱས་ཚར་བའི་རྗེས་ལ་ཡ་ཀམ་པུ་ཊར་ནང་ལོགས་ལ་ཡ་ཐོ་རྒྱག་གི་འདུག་ཨ་ནི་ཐོ་རྒྱག་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་བོད་པ་རེད་འདུག་ཨ། འདི་ཡིན་དུས་ཙམ་པ་ལ་ཡ་Regional Passport Office་ལ་འགྲོ་དགོས་རེད། འཛོམས་དུས་appointment་ལེན་དགོས་ཀྱི་རེད་ཅེས་བྱས་འདུག་ལམ་སྟོན་བྱེད་ཀྱི་རེད་བ། Regional Passport Office་དུ་འཛུལ་ཆོག་ཆོག་ཡོད་མ་རེད། དྲ་ཐོག་བརྒྱུད་ནས་appointment་འཛོམས་དུས་བཟོ་དགོས་ཀྱི་རེད། ཨ་ནི་འཛོམས་དུས་ཀྱི་དུས་ཚོད་དང་ཉིན་མོ་དེ་ལ་ཡ་ཨ་ནི་Regional Passport Office་ལ་ཡ་འདུག་འགྲོ་དགོས་ཀྱི་རེད། ཨ་ནི་སྦེང་ལོར་རྒྱལ་ས་གི་Regional Passport Office་འདི་ཀོ་ར་མང་ལ་ལ་ཡོད་རེད། ཨ་ནི་ཨ་ན་པ་ལི་ཡ་དང་ཨི་ཇི་པུ་ར་གི་ཟུར་སྡེ་བ་ཅིག་ལ་ཡོད་རེད་ཅེས་ཞུ་ཡ་ཡིན། Passport Seva Kendra་ལ་ཁྱེད་རང་གི་ཅིག་སྙན་ཞུ་ཞུ་དག་བྱས་ཚར་བའི་རྗེས་ལ་ཡ་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་གློག་འཕྲིན་བརྒྱུད་བྱས་ཁྱེད་རང་ལ་ཡ་འདུག་ཡི་གེ་འབྱོར་གི་རེད། ཉེ་འགྲམ་གྱི་ཉེན་རྟོག་པ་གིས་འདུག་ཁྱེད་རང་ལ་ཡ་སྙན་ཞུ་ཞུ་དག་ཆེད་དུ་འབྲེལ་བ་བྱེད་ཀྱི་རེད་ཅེས་བྱས་ཁྱེད་རང་ལ་ཡ་འདུག་གློག་འཕྲིན་བརྒྱུད་ནས་ཡི་གེ་སླེབས་ཀྱི་རེད་བ། ཨ་ནི་དེ་ཡི་གེ་སླེབས་པ་གཞིར་བཟུང་ཉེ་འགྲམ་གྱི་ཉེན་རྟོག་པ་ངོས་ནས་ཁྱེད་རང་ལ་ཡ་འདུག་ཁ་པར་བཏང་རྗེས་འབྲེལ་བ་བྱེད་ཀྱི་རེད། ཡང་མིན་ན་ཁོ་རང་ཚོ་ཚུར་ཡོང་གི་རེད། ཡང་མིན་ན་ཁྱེད་རང་ཕར་police station་ལ་ཡ་འདུག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་ཕྱིན་པའི་སྐབས་སུ་གལ་ཆེ་ཤོས་དེ་ལ་ཡ་ཁྱེད་རང་ངོས་ནས་རོགས་པ་གཉིས་ཁྲིད་དགོས་ཀྱི་རེད། ད་དཔང་རྟགས་ཆེད་དུ། རོགས་པ་གཉིས་དེ་ལ་ཡ་རྒྱ་གར་གྱི་ཅིག་ཕྱི་སྐྱོད་ལག་ཁྱེར་ཡོད་མཁན། འདི་མེད་པ་ཡིན་ན་མཚམས་མཚམས་ཨ་དྷར་ཀར་གྱིས་འགྲིག་གི་འདུག་ར། ཡིན་པས་ན་ཡང་རྙོག་དྲ་བཤད་མ་སྲིད་པ་མ་རེད་བ། ཨ་ནི་ཕ་གི་ལ་ཡ་ཕྱིན་པའི་སྐབས་སུ་ཁྱེད་རང་གི་ཅིག་པར་གཉིས་བྱས། ད་ག་ནང་བཞིན་དྲ་ཐོག་ནས་ཕྱི་སྐྱོད་ལག་ཁྱེར་གྱི་ཅིག་སྙན་ཞུ་རྒྱག་རྒྱུ་འདི་གི་ཅིག་འདྲ་བཤུས་བྱས་ར། འདི་ཁྱེར་ནས་ཕ་གི་ལ་ཡ་འགྲོ་དགོས་ཀྱི་རེད། ཨ་ནི་ཕ་གིར་སླེབས་པ་དང་སྙན་ཞུ་ཆ་ཚང་ཞིག་ཏུ་ཉེན་རྟོག་པ་ངོས་ནས་ཞུ་དག་བྱེད་ཀྱི་འདུག་ཨ་ནི་འདི་བྱས་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་གི་ཅིག་འབྱོར་ཐོ་ནང་ལོགས་ལ་ཡ་ཆ་ཚང་དུ་ཐོ་རྒྱག་གི་འདུག་ར། ཨ་ནི་ཐོ་རྒྱག་ཚར་བའི་རྗེས་ལ་ཁོ་རང་ཚོ་ངོས་ནས་ཨ་ནི་Regional Passport Office་ལ་ཡ་འདུག་འབྲེལ་བ་བྱས་བྱས། ཨ་ནི་གང་ཟག་འདི་གི་ཁ་བྱང་ཏག་ཏག་རེད་ཤག་སྙན་ཞུ་རྒྱག་མཁན་འདི་གང་ཟག་ད་ག་རང་རེད་འདུག་ཅེས་བྱས་ཁོ་རང་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་གྱི་ཅིག་སྙན་ཞུ་དུ་ཕར་ཕུལ་གནང་གི་རེད། ཨ་ནི་འདི་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་Regional Passport Office་ལ་ཡ་འདུག་འགྲོ་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། Regional Passport Office་ལ་ཁྱེད་རང་གི་ཅིག་འཛོམས་དུས་ཉིན་མོ་གྱུར་བ། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་དུས་ཐོག་ལ་འགྲོ་ཡ་འདི་དཔེ་གནད་འགག་ཆེན་པོ་རེད་ཤག་ཨ་ནི་ཕ་གི་ལ་སླེབས་ཚར་བའི་རྗེས་ལ་ཡ་ཀའུན་ཊར་གཉིས་འདུག་ར། དང་པོ་དེ་ལ་ཡ་ཁྱེད་རང་གི་ཅིག་ཡིག་ཆ་འདྲ་བཤུས་ཆ་ཚང་འཁྱེར་བྱས་ཀའུན་ཊར་A་དེ་ལ་འགྲོ་དགོས་ཀྱི་འདུག་ཨ་ནི་ཀའུན་ཊར་A་གི་གཞུང་ཞབས་པ་གིས་ཁྱེད་རང་གི་ཅིག་སྙན་ཞུ་ཞུ་དག་བྱེད་ཀྱི་རེད། འདི་རྗེས་ལ་ཡ་ཀམ་པུ་ཊར་ནང་ཐོ་རྒྱག་གི་འདུག་འདི་ཚར་བའི་རྗེས་ལ་ཡ་ཀའུན་ཊར་B་ལ་རྒྱུགས་ཞེས་བྱས་འདུག་ལམ་སྟོན་བྱེད་ཀྱི་འདུག་ཨ་ནི་ཀའུན་ཊར་B་ལ་སླེབས་དུས་ཙམ་པ་ལ་ཡ་གཞུང་ཞབས་པ་ངོས་ནས་ཁྱེད་རང་གི་ཅིག་སྙན་ཞུ་ཆ་ཚང་ཞིག་ཡར་ལེན་གྱི་རེད། ཨ་ནི་ཡིག་ཚང་ཨ་མ་ལ་ཡར་འཁྱེར་འགྲོ་གི་རེད། ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ཡ་ཁྱེད་རང་གི་ཅིག་སྙན་ཞུ་དང་ད་ག་ནང་བཞིན་ར་འདི་མཉམ་དུ་ཡིག་ཆ་གལ་ཆེན་པོ་ཞིག་ཨ་ནི་ཁོ་རང་ཚོ་ངོས་ནས་འདུག་མར་འཁྱེར་ཡོང་གི་རེད། ཨ་ནི་ང་རང་ཚོ་བོད་པ་ཚོ་འདི་ཡིག་ཆ་འདི་ལ་ཡ་དོ་སྣང་བྱེད་དགོས་དཔེ་གནད་འགག་ཆེན་པོ་རེད་འདུག་ཡིག་ཆ་འདི་ནང་ལོགས་ལ་ཡ་དོན་ཚན་བཞི་ཡོད་རེད། ཨ་ནི་དོན་ཚན་བཞི་འདི་ལ་ཡ་ཁྱེད་རང་ཁས་ལེན་བྱས་བྱས་མཚན་རྟགས་རྒྱག་དགོས་ཀྱི་རེད། དང་པོ་དེ་ལ་ཡ་ད་ནས་བཟུང་ཁྱེད་རང་གི་ཅིག་RC་སྐྱབས་བཅོལ་ལག་དེབ་འདི་གཞུང་ལ་ཡ་སར་རེན་ཌར་བྱེད་ཀྱི་ཡིན་ཞེས་བྱས་ཁས་ལེན་བྱེད་དགོས་རེད། གཉིས་པ་དེ་ལ་ཡ་ཁྱེད་རང་གི་ཅིག་ཕྱི་སྐྱོད་ལག་ཁྱེར་ད་བོད་པ་ཚོ་ལ་ཡ་IC་དེབ་སེར་པོ་ཡོད་རེད་བ། འདི་ཡ་སར་རེན་ཌར་བྱེད་ཀྱི་ཡིན་ཞེས་བྱས་ཁས་ལེན་བྱེད་དགོས་འདུག་གསུམ་པ་དེ་ལ་ཡ་ད་ནས་བཟུང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་མཐུན་རྐྱེན་གང་འདྲ་ཞིག་ཡིན་པ་ནས་འདི་ ལེན་གྱི་མེད་བྱས་བྱས་ཁས་ལེན་བྱེད་དགོས་འདུག་ཨ་ནི་བཞི་པ་དེ་ལ་ཡ་ད་ནས་བཟུང་གཞིས་ཆགས་ལ་ཡ་བསྡད་ཀྱི་མེད། གཞིས་ཆགས་ཀྱི་ཐོབ་ཐང་ང་ལ་ཡ་ཐོབ་ཀྱི་མེད་བྱས་བྱས་ཨ་ནི་འདུག་ཁས་ལེན་བྱེད་དགོས་འདུག་ར། ཨ་ནི་འདི་ཁས་ལེན་བྱས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གི་སྙན་ཞུ་ཆ་ཚང་ཅིག་ཨ་ནི་ཁོ་རང་ཚོ་ཡར་འཁྱེར་འགྲོ་གི་འདུག་ཨ་ནི་སྙན་ཞུ་རྒྱག་ཡ་གི་བརྒྱུད་རིམ་འདི་འདུག་རྫོགས་པ་རེད། ཨ་ནི་བདུན་ཕྲག་གཉིས་ནང་ལོགས་ལ་ཨ་ནི་ཁྱེད་རང་གི་ཅིག་ཁ་བྱང་སྤྲད་རྒྱུ་ཞུ་ར། ཨ་ནི་དེ་ལ་ཡ་ཨ་ནི་ཁྱེད་རང་གི་ཅིག་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་འདི་ཁྱེད་རང་ལ་འདུག་འབྱོར་ཡོང་གི་རེད་ཅེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་མི་སེར་ལག་ཁྱེར་རམ་ཕྱི་སྐྱོད་ལག་ཁྱེར་བཟོས་མ་བཟོས་སྐོར་ལ་ཡ་དམ་དྲག་དམིགས་བསལ་གང་ཡང་གནང་ཡོད་མ་རེད། Citizenship Act གཞིར་བཟུང་ཕྱིན་པ་ཡིན་ན་སྤྱི་ཟླ་དང་པོའི་ཚེས་26 1950ནས་སྤྱི་ཟླ་བདུན་པའི་ཚེས་1 1987བར་ལ་ཡ་རྒྱ་གར་ནང་ལ་ཡ་སྐྱེས་པའི་བོད་པ་སུ་འདྲ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཁོ་རང་ཚོ་གི་བུ་ཕྲུག་ཚོ་ལ་ཡ་རྒྱ་གར་མི་སེར་ལག་ཁྱེར་རམ་ཕྱི་སྐྱོད་ལག་ཁྱེར་བཟོས་ཆོག་ཡ་གི་ཁྲིམས་ཐོག་ནས་ཐོབ་ཐང་དབང་ཆ་ཆ་ཚང་ཞིག་སྤྲད་འདུག་བཟོས་མ་བཟོས་ལབ་ཡ་འདི་ཨ་ནི་གང་ཟག་གི་ཐག་གཅོད་རེད་ཅེས་ཀྱི་ཞུ་ཡ་ཡིན། བྱས་ཙང་ཨ་ནི་ད་རིང་གི་བརྙན་ཐུང་འདི་འདུག་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། Yeah. ཉི་མ་ངའི་མིག་དཀྱིལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་སྐྱོབ་ཡ་ཅིག་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་སྐྱོབ་ཡ་ཅིག་མི་འདུག་སུ་མདུན་ལ་ཡ་ཚུགས་ཁུ་ཚུགས་དཀའ་སྡུག་ཅིག་ལབ་མྱོང་ཡོད། འདི་གས་དེ་སྐྱག་པ་དང་གཅིག་པ་རེད།